ས་གནས་ཀྲོ་རོན་ཀྲོ་གི་སྐུ་ཚབ་ཞུས་ནས་གི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་གྱི་ཨ་རི་འདིའི་ཉེ་འཁོར་ལ་བཞུགས་མཁན་གྱི་ཧང་སང་ཡག་གི་ཧང་སང་ཡག་གི་དཀའ་ལས་རྒྱབ་སོང་། དཀའ་ལས་རྒྱབ་དགོས་ཀྱི་རེད་བ། ཧང་སང་ཡག་གི་རྒྱབ་སོང་། དེ་འདྲ་ཡིན་ཙང་ནི་ངས་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ངས་གསུམ་པ་དེ་དངོས་གནས་བཤད་པ་ཡིན་ན་ངས་གི་དེ་རིང་འདི་ནས་གི་རྒྱ་མི་དམར་ཤོག་ལ་བརྡ་ལན་སྤྲད་ཡ་དེ་དབྱིན་ཇིའི་སྒོ་ནས་བཤད་དགོས་ཡ་འདུག་ཡིན་ན་ལ་ད་ང་རྒྱ་མི་དམར་ཤོག་གི་འོག་ལ་འཚར་ལོངས་བྱུང་ཡིན་ཙང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དང་འདི་ག་མ་རག་ཡིན་ཙང་དེ་རིང་ངས་འདི་ནས་གི་ཨ་ནི་དབྱིན་ཇི་དང་འདི་གའི་སྒོ་ལ་ངས་གི་ཨ་ནི་བརྡ་ལན་སྤྲད་ཐུབ་ཡ་གི་མི་འདུག་ཡིན་ན་ཡང་ང་རང་བོད་པ་ཞིག་ཡིན་པའི་ཆ་ནས་གི་ངས་དེ་རིང་འདིའི་སྒོ་ནས་བོད་སྐད་སྒོ་ནས་གི་ཁ་གསལ་པོ་ཅིག་ལ་རྒྱ་མི་དམར་ཤོག་ལ་ཉི་མའི་གི་གཉིད་ལམ་མ་གཏོང་ཟེར་ཡ་གི་ངས་དེ་རིང་བརྡ་ལན་ཅིག་ཡིན། ཉི་མའི་གི་གཉིད་ལམ་མ་གཏོང་ཟེར་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་1959་ལོ་ནི་མའོ་ཙེ་ཏུང་གིས་གསུངས་པ་ནང་བཞིན་གྱི་ཏཱ་ལའི་བླ་མ་ད་ཕྱི་རྒྱལ་ཤོར་ཚར་བར་བོད་དེ་ནི་ག་ཟེར་ན་བཅིངས་འགྲོལ་བོད་དེ་གཏོང་ཐུབ་མ་ཡོང་ཟེར་བྱས་ཁོ་རང་དེ་གི་དབུ་ཁྲིད་ཡོད་ན་མེད་ན་དེ་གི་ཨ་ནི་བཤད་ཚར་བ་རེད། དེའི་ནང་བཞིན་གྱི་རེད། ས་བྱི་ཞི་རྒོལ་ཆེན་པོ་ལངས་པ་རེད། དེའི་སྔོན་ལ་མི་འདའ་ས་ཡ་གཉིས་དང་ཕྱེད་ཀ་ག་ནས་ག་ཚེ་སྲོག་བློས་བཏང་ནས་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཚེ་སྲོག་བློས་བཏང་ཡོད་རེད། མ་ཚད་ཀྱི་2008་ནས་བྱས་ནས་2011་པ་ནས་གི་འགོ་བཙུགས་ནས་གི་མི་ལི་བརྒྱ་མི་བརྒྱ་དང་འོ་ནི་ག་ས་70་ཁ་འགྲོ་དེ་གི་ཀི་ལི་མི་ཊར་བཏང་ཚར་རེད། རེད་བ། ད་ད་ལྟ་2026་ནང་ལོགས་ལ་རྒྱལ་གཅེས་དཔའ་བོ་རོ་དགའ་རང་བཙན་གྱི་རང་བཙན་གྱི་ཐང་འཛམ་བུ་གླིང་འདིའི་མགོ་ལ་ཐང་ཆེ་ཤོས་རྒྱལ་ཁབ་སྟོབས་ཆེ་ཤོས་འཛམ་བུ་གླིང་གི་ཨ་ནི་ག་ཟེར་ན་སྒང་ལ་བསྡད་མཁན་གྱི་སྟངས་འཛིན་བྱེད་མཁན་གྱི་དགོང་དྲོ་འདི་ལ་ཀི་ལི་མི་ཊར་བཏང་བ་རེད། ད་འདྲ་ཡིན་ཙང་ང་ཚོ་བདེན་མཐའ་མ་གསལ་གྱི་བར་དུ་ནམ་ཡང་བཞག་གི་མ་རེད་ཟེར་ནས་བརྡ་ལན་གཅིག་སྤྲད་ཡིན། ནམ་ཡང་ང་ཚོ་བོད་པ་ལ་གཏམ་དཔེ་ཡོད་རེད། ཕོ་ཟད་མུ་མཐུད་ནང་ལ་བཞག་གི་མེད། འོ་འདི་ཅི་ཞུ་ཡ་ཡིན། ཉི་མའི་གཉིད་ལམ་མ་གཏོང་ཟེར་ཡ་དེ་རྒྱུ་མཚན་གཅིག་དེ་ཡིན། རེད་བ། ད་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ལ་ག་རེ་ཡིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། འདི་དེ་49་ཁ་གང་འགྲོ་ཞིག་དང་། རེད་བ། འདི་དེ་49་ཁ་གང་འགྲོ་དགོས་རེད། འདིའི་ཚེ་ལ་ཧང་སང་ཡ་ག་ནི་ག་ཟེར་ན། འཛམ་བུ་གླིང་འདིའི་སྒང་ལ་ཡོད་མཁན་གྱི་རྒྱལ་ཁབ་550་ཁ་ལ་ཅིག་ནང་ལོགས་ལ་བོད་པ་བཞུགས་ཡོད་མཁན་ཚང་མས་གི་མི་རིགས་གི་རིགས་གི་འགན་འཁྱེར་ནས་ལས་ཀ་ཅིག་བྱེད་བསྡད་ཀྱི་འདུག་དེའི་ནང་བཞིན་གྱི་ང་ཚོ་བོད་རང་བཙན་འཐབ་རྩོད་དེ་བོད་རང་བཙན་མ་རག་པ་དེ་མི་ཚེ་འདི་འཐབ་རྩོད་དེ་ནམ་ཡང་བཞག་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། རེད། ང་རང་ནང་བཞིན་ཡིན་ན། འཇམ་པའི་གི་ལོངས་སྤྱོད་ཆེ་མི་འདུག་རེད། ག་དུས་ཡིན་ན་ལ་སོ་སོ་གྲོགས་པོའི་མགོ་ལ། བོད་དོན་གྱི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་འགན་འཁྲི་ཅིག་ཡོད་ར་དྲན་བསྡད་དགོས། འགན་འཁྲི་ཅིག་ཡོད་ར་དྲན་བསྡད་དགོས། ཆེ་ཚད་ཀྱི་ཆེ་ཚད། ཆུང་ཚད་ཀྱི་ཆུང་ཚད། འགན་འཁྱེར་དགོས་ཀྱི་རེད་ད། འགན་འཁྱེར་དགོས་ཀྱི་རེད། ང་ཚོ་འགན་མ་འཁྱེར་སུས་འཁྱེར་དགོས་རེད། མི་རབས་སྔོན་མའི་གི་ད་ང་ཚོ་གི་འདི་མི་རབས་སྔོན་མ་འདི་རྒྱལ་དུ་རྫོགས་འགྲོ་གི་ཡོད། འདི་རྒྱལ་གི་དུས་དཀའ་ལས་རྒྱག་ནས་གི་ང་ཚོ་ལག་པ་ལ་འཛམ་བུ་གླིང་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་ཚང་མ་ལ་བོད་ཟེར་ཡ་དང་འཛམ་བུ་གླིང་འདིའི་སྒང་ལ་གྲགས་བསྡད་ཡ་ཅིག་བོད་པ་ཟེར་བའི་སུ་ཡིན་ན་ཧ་གོ་བསྡད་པ་ཅིག་དེ་ང་ཚོ་ལ་རྩིས་སྤྲད་ཚར་བ་རེད། མི་རབས་སྔོན་མའི་གི། དེའི་གཞུག་གུ་ང་རང་ཚོ་རེད། ང་ཚོ་གི་ད་མ་མི་རབས་རྗེས་མ་དེ་གྱད་ལ་ག་རེ་སྤྲད་ཡ་ཡིན། འདི་ང་ཚོ་གི་བསམ་བློ་གཏོང་དགོས་རེད་ད། དེ་འདྲ་ཡིན་ཙང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ཁ་ཆད་ག་རེ་བཞག་བཞག་འདུག་ཐལ་མོ་ག་རེ་བརྒྱབ་བཞག་འདུག་ང་ཚོ་ལ། དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ། ངས་ལག་གཉིས་ཐལ་མོ་སྦྱར་ནས། ངས་རྣམ་པ་ཚོ་ལ་ཞུ་གི་ཡོད་ཡིན། རེད་བ། ང་ཚོས་རང་བཙན་ཤོར་བ་རེད་ད། ལེན་དགོས་གི་ལོ་སོ། རང་བཙན་ལེན་དགོས་གི་རེད། རང་བཙན་ང་ཚོ་གི་རང་བཙན་རེད་ད། བོད་ཟེར་ཡ་ད་ང་ཚོ་གི་རེད་ད། ཁྱོད་སུ་རེད། ཁྱོད་བོད་རེད། ང་སུ་རེད། བོད་རེད། ང་ཚོ་ཚང་མ་བོད་པ་རེད། ཨོ་ཡ། བོད་གདོང་དམར་གྱི་རྩམ་ཟ། ང་ཚོ་ཚང་མ་བརྗེད་རྒྱུ་ཡོད་མ་རེད། རྩམ་པ། རྩམ་པ་ཟ་མཁན་དེ་ཡིན་པའི་གི་ཕྱིར་བཟུང་དགོས་པ་རེད། དེ་འདྲ་ཡིན་ཙང་ནམ་ཡང་རྒྱ་མི་དམར་ཤོག་ལ་ཞུ་ཡ། ཕལ་ཆེར་སྤྱི་ཟླ་9་པ་ནང་ལོགས་ལ་ཞི་ཅིན་ཕིང་། ཨ་ནི་རྒྱ་ནག་དམར་ཤོག་གི་ཞི་ཅིན་ཕིང་དེ་སླེབས་དགོས་ཡོད་ས་རེད། ནམ་ཡང་བཞག་ཡ་ཡོད་མ་རེད་ད། རྣམ་པ་ཚོས། ནམ་ཡང་བཞག་ཡ་ཡོད་མ་རེད། དེ་རིང་འདིར་ཞུ་ཡ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ལ་ཐག་གཅོད་ཡག་པོ་ཅིག་བྱས་ནས་བྱས་པ་རེད། མ་བྱས་གི་རུང་བ་འདིར་ང་ཚོ་མུ་མཐུད་ནས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་འགྲམ་ལ་ཡང་བསྐྱར་ཉལ་དགོས་ན་ཉལ་ག་ཡོང་གི་ཡིན། བརྒྱ་ཆ་100་ཐམ་པ་ཡིན། ཡང་བསྐྱར་ཉལ་དགོས་ན་ཉལ་གི་ཡིན་ཟེར། ང་ཚོ་ཕོ་སེ་མུ་མཐུད་ནས་བཞག་གི་མེད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རིང་པོ་ར་ཆགས། དཔའ་བོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ཝ་ཤིང་ཏོན་ཌི་སི་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བསོད་ནམས་ལྷ་མོ་ལགས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེར་ཕེབས་པའི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ། ད་རེས་དེ་འཛོམས་ཡག་གི་འདི་གཙོ་བོ་ག་ནས་བྱུང་བ་རེད་ཟེར་ན། དཔའ་བོ་བློ་དགའ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་ཞུ་ནའི་འདྲ། བློ་བཟང་དཔལ་ལྡན་མཆོག་གིས་ད་ཁོ་རང་གི་སྐུ་ལུས་འདི་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་བཅས་པའི་དོན་དུ་བློས་གཏོང་གནང་བ་དེ་ལ་བརྟེན་ནས་དེ་ང་ཚོ་རུག་རུག་བྱུང་བ་རེད་བ། བྱས་ཙང་ཨ་ནི་ཁོང་གིས་ད་ལྟ་ང་ཚོའི་ད་ལྟ་སོ་སོ་ནས་བྱས་ཅིག་རེད་བ། མ་གཞི་སོ་སོ་ནས་ད་ལྟ་བར་དུ་ང་ཚོ་ཆོལ་ཁ་ང་རའི་ཕྱོགས་ནས་ཆོལ་ཁ་དང་ཆོས་ལུགས། ག་རེ་བས་ད་འདི་ནང་བཞིན་ཅིག་མང་པོ་ཅིག་འདུག་ག་པ་རུ་དེ་བ། དེ་འདྲའི་ལ་ད་དེ་དབྱེ་བ་ཅི་བྱེད་མ་མྱོང་ཞུས་ནས་ད་དེ་ད་མནའ་སྐྱེལ་ད་དེ་འདྲ་ད་སྐྱེལ་བ་ཙམ་མེད་མ་གཏོགས་གཞན་ད་དངོས་གནས་རྒྱ་གར་བསྡད་ཡོད། ཨ་ནི་ང་ད་ལྟ་ང་རང་གཙོས་པའི་ད་ལྟ་ཌི་སི་ནས་ཕེབས་པ་ཁོ་རང་ཚོ་ཁ་ཤས་འདུག་ཀརྨ་ལགས་དང་ཆོས་སྒྲོན་ལགས། དེ་ག་ནང་བཞིན་ད་གིན་ཚེ་བརྟན་ཆོས་སྒྲོན་ལགས་དང་པ་སངས་ལགས་འདུག་བྱས་ཙང་ཁོ་ང་ཚོ་ཞིག་དེ་བྱེད་དུས་ཙ་ནས་ད་སྔོན་མ་2000་ཐམ་པ་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་། ཨ་ནི་ག་རེ་ང་ཚོའི་གི་སྨོན་ལམ་ཆེད་འཛུགས་གནང་། དེ་འདྲའི་གནང་བྱས་བོད་ཀྱི་དུས་སྟོན་གོ་སྒྲིག་གནང་དུས་ཙ་ནས་མེས་རྒྱལ་ཡོད་པའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་མི་མང་ཚང་མས་ཀྱི་ས་གནས་ག་ས་ག་ནས་ཕེབས་པའི་བོད་པ་ཚོ་ལ་སྣེ་ལེན་གཟབ་རྒྱས་ཞུས་ཡོད་རེད། ད་ག་ནང་བཞིན་ད་རེས་རྒྱ་མིའི་གི་སྲིད་འཛིན་ཞི་ཅིན་ཕིང་ཕ་གིར་སླེབས་དུས་ཙང་ནས་རྣམ་པ་ཚོ་ག་དུས་ཕེབས་ཡིན་ནའི་རེད་པ། ཏ་རིག་20་དགོངས་དག་ཚེས་པ་24་ལ་སྤྱི་ཟླ་9་པའི་ཚེས་པ་24་ལ་ཕེབས་ཡིན་ནའི་ང་ཚོའི་ཕྱོགས་ནས་སྣེ་ལེན་ཞུ་ཡ་ལ་གྲ་སྒྲིག་ཨང་གསར་ཡིན་ཅེས་ད་རེས་རང་གི་ད་ག་ནང་ཁས་ལེན་ཞུ་ཆོག་ཅེས་ཞུ་བ་ཡིན། ཐུགས་རྗེ་གནང་། དེ་ག་ནང་བཞིན་ད་ཁོང་གིས། ད་ལྟ་བར་དུ་1998་སྤྱི་ཟླ་4་པའི་ནང་ལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་མ་ཤི་བར་གྱི་ཟས་བཅད་ངོ་རྒོལ་ཅིག་གོ་སྒྲིག་གནང་པའི་སྐབས་ལ། ཨ་ནི་རྒྱལ་གཅེས་དཔའ་བོ་བློ་ག་ཟེར་རེད། ཐུབ་བསྟན། རྟགས་ཅན་བྱེད་འགྲོ་ཅིག་ཏུ་དགོངས་ཏེ་ཐུབ་བསྟན་དངོས་གྲུབ་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་ཏེ་ད་ལྟ་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ཐེངས་དང་པོ་བྱུང་བ་རེད་བ། དེའི་གཞུག་གུ་ཨ་ནི་2009་ལོ་ལ་བོད་ནང་ལ་བཀྲས་འཕེལ་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བ་རེད། དེ་ནས་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་དེ་མཉམ་འབྲེལ་རྒྱལ་ཚོགས་ང་ཚོའི་ད་ལྟ་འཛམ་གླིང་ནང་ནས་ཞུ་གཏུག་བྱེད་ས་ཡོད་ན་མེད་ན་གི་ད་ག་རེ་ཡིག་ཚང་མཐོ་ཤོས་དེའི་མདུན་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་དེ་བརྩིས་པའི་ད་ལྟ་བར་དུ་བོད་པ་ག་ཚོད་བྱུང་འདུག་ཟེར་ན་171། ད་ལྟ་ང་ཚོའི་མཚན་གཞུང་དངོས་སུ་མཇལ་ཡོད་པ་དེ་མིན་པའི་ད་ག་ཚོད་སྤྲོད་ཅེས་ད་ ད་དུང་རྒྱ་མིའི་གི་བཙན་དབང་འོག་ལ་བོད་པ་ག་ཚོད་གྲོངས་ཡོད་རེད། ད་ང་ཚོའི་ལམ་རིམ་ས་ཡ་2་དང་ལྷག་ཙམ་ཅིག་འདས་གྲོངས་སུ་ཕེབས་རེད་ཟེར་གྱི་ཡོད་རེད་པ། ད་ཁོང་ཚོའི་བློས་གཏོང་གནང་པ་དེ་དག་ང་ཚོ་ད་ལྟ་དེ་སྐྱིད་པོ་གི་རྒྱགས་པ་བྱས་ནས་དངོས་གནས་ཀ་ཀ་ཁོ་ར་སོ་སོ་ལ་བེད་སྤྱོད་བཏང་ཡ་ཡོད་པ་མ་ཟད། སོ་སོའི་ཕ་མ་སྤུན་ཀྱག་ཚང་མ་ལོ་ལ་ཅིག་བལ་བལ་ལྷུག་ལྷུག་འདྲ་བྱས་དེ་ཚོ་སུའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། བོད་ནང་གི་བོད་མི་ཚོས་ཀྱི་སྙིང་རྗེ་སྙིང་སྟོབས་ཞུམ་པ་མེད་བྱས་རྒྱ་མིས་གདུག་རྩུབ་ག་ཚོད་བཏང་པ་ནས་ད་དུང་ཡར་བཞེངས་བྱས་རྒྱ་མི་ལ་ཁ་གཏད་གཅོག་ད་ལྟ་ཡིན་ནའི་རྒྱ་མིས་ཀྱི་པད་ཁོར་ད་ལྟ་བར་དུ་ཁྲིམས་གཞི་འདྲ་མི་འདྲ་ཅིག་ཁོང་ཚོས་ཀྱི་ལག་ལེན་བསྟར་ཡོད་དེ། བོད་པ་ཚོས་ཀྱི་ག་རེ་སྙིང་སྟོབས་དང་བོད་ནང་གི་བོད་མི་ཚོའི་སྙིང་སྟོབས་ཞུམ་པ་མེད་པ་དེ་དག་ལ་བརྟེན་ནས་ད་ལྟ་བར་དུ་ཉར་ཚགས་ཐུབ་ཡོད་རེད་བ། བྱས་ཙང་ད་དུང་གི་རྒྱ་ནག་གཞུང་གི་རྒྱ་དམར་དམར་པོའི་གཞུང་གིས་ག་ཚོད་བྱས་པ་ནས་སྣུག་ཏུ་ཐུག་མ་རེད། ཡིན་ནའི་ང་ཚོའི་བོད་པ་ཚོ་ལ་དཔེ་དཀའ་ངལ་ཞེ་པོ་ཆེ་ཡོད་རེད་བ། བྱས་ཙང་ང་རང་ཚོས་ཀྱི་དེ་ལ་སྐྱིད་པོ་རྒྱག་པ་བྱས། ནམ་རྒྱུན་སྐུ་མདུན་གྱི་བཀའ་གནང་ནང་བཞིན་རེད། ཁྱེད་རང་ཚོ་ཕྱི་རྒྱལ་དེ་བ་ཕྱིན་པ་ཡིན་ན་ཨ་ནི་ཁང་པ་འདྲ་བོ་ཅིག་བྱས། མོ་ཊ་འདྲ་བོ་ཅིག་བྱས། ཏིས་ཨོ་ཟོས་ན་དེ་འདྲས་བསྡད་མ་བསྡད་ཨ། ཁྱེད་རང་ཚོ་ཕྱི་རྒྱལ་འགྲོ་མཁན་ཚོ་ང་ཚོའི་གི་སྐུ་ཚབ་ཡིན་དང་གཞུང་ཚབ་ཡིན་དང་གསུངས་ཡོད་རེད་པ། བྱས་ཙང་ང་ཚོའི་གི་དེ་གོང་ས་མཆོག་གི་དགོངས་གཞི་དེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ང་རང་ཡིན་ནའི་ད་ལྟ་ནད་པ་འདྲ་ཆགས་དེར་གལ་སྲིད་ཉི་མ་སྐྲ་དེ་ཚོ་ཨིན་བྱས་ནས་མར་ལྟ། སྐྲ་ཀི་མོ་ཐེ་ར་པི་བྱས་ནས་མར་མགོ་མར་ཁོ་ར་ཆགས་རེད། ད་ད་ལྟ་གཞི་ནས་ཡར་སྐྱེས་བསྡད་རེད། བྱས་ཙང་འོ་འདི་འདྲ་བྱས་ནས་ད་ང་ཚོས་ང་གཅིག་ན་གི་འདུག་ཚ་གི་འདུག་ཟེར་ལབ་ནས་བསྡད་ན་འགྲིག་གི་མི་འདུག་ང་རའི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད་ཀྱི་ཡིན། ཞུས། ཨ་ནི་མི་མང་གིས་སྙིང་རྗེ་ད་ང་ཚོའི་ཝ་ཤིང་ཊོན་ཌི་སི་གི་མི་མང་གིས་ང་ཚོར་དཔེ་དངོས་གནས་ལས་ཀ་བྱེད་མཁན་ལ་མཐོང་ཆེན་པོ་སྤྲད་ཀྱི་རེད། ག་རེ་འབོད་སྐུལ་ཞུས་པ་ཡིན་ནའི་སྙིང་རྗེ་ག་དུས་ན་ངའི་ཕྲུ་གུ་དང་ངའི་ཕྲུ་གུ་ངའི་ཕྲུ་གུ་གསུངས་རེད། དེ་ནང་བཞིན་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་དེ་ལ་ཡིན་ནའི་དཔེར་ན། རྩ་བའི་མི་ནིའུ་ཡོག་དེ་གི་སྐད་སྐོར་ཁྱེད་ད་འཛམ་བུ་གླིང་གི་རྒྱལ་ས་འདྲ་ཆགས་ཙང་དངོས་གནས་བྱས་ན་ཨ་མི་རི་ཀའི་རྒྱལ་ས་ཡིན་མ་རེད། ད་དཔལ་འབྱོར་གྱི་རྒྱལ་ས་ཆགས་ཡོད་ཙང་ད་ལྟ་དེ་བཞུགས་པའི་གི་ས་གནས་མི་མང་དང་གཞོན་ནུ་ལྷན་ཚོགས་ད་དེ་ག་ནང་བཞིན་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། ཚང་མ་ལོག་གི་ཧ་རུ་བ་རུ་གནང་བྱས་ང་ཚོ་ཁ་སང་ཝ་ཤིང་ཊོན་ཌི་སི་ནས་ག་རེ་ཟེར་སྤྱི་སྤྱོད་རླངས་འཁོར་གང་ཚང་ཏག་ཏག་ཅིག་མི་ཡོང་པ་རེད། དེ་ག་ནང་བཞིན་ཨ་ནི་ཡང་སྒེར་གྱི་མོ་ཊ་བཏང་ནས་ཕེབས་རེད། ཨ་ནི་དེ་ཉིན་གུང་ཞལ་ལག་ཅིག་དང་ཆོས་ཆོག་ཁོ་རང་དེ་འདྲའི་གྲ་སྒྲིག་གནང་ཤག་ཨ་ནི་ཡང་ཝ་ཤིང་ཊོན་ཌི་སི་ཁུལ་གྱི་མི་མང་ཚང་མའི་ཚབ་ཞུས་བྱས་ང་རང་དེ་ད་ད་རིང་སྐད་བཤད་ཡའི་གོ་སྐབས་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་ད་ད་འདི་མང་པོ་ཞུས་ན་ད་འདི་གི་ཚར་ཚར་མང་པོ་ཆགས་ས་རེད། ཨ་ནི་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་གཉིས་མཉམ་འཛོམས་སྒོ་ནས་ཕོ་བྲང་པོ་ཏཱ་ལའི་མདུན་ཐང་ལ་ཨ་ནི་ང་རང་ཚོ་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་སྐུ་རིམ་མེ་ལྕེ་ཕུལ་མཁན་171་བྱུང་འདུག་ཁོ་རང་ཚོ་ཚང་མ་ལོག་གི་གར་པའི་གསུང་ཡ་འབོད་སྒྲ་འདི་གཅིག་པ་རེད་ཤག་དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་བྱས། གཉིས་པ་འདི་བོད་རྒྱལ་ལོ་བྱས། གསུམ་པ་འདི་བོད་རང་བཙན་ཞུ་བའི་དེ་རེད་ཤག་འདིའི་སྐོར་ང་རང་གི་དེ་འདྲ་ཞུ་གི་ཡིན། རྣམ་པ་ཚོས་ཀྱི་དེ་ཁྱེད་ཚོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ཁ་སང་ང་ཚོ་ཕ་གིའི་ཊའིམ་སི་ཀོ་ཝེར་ལ་མར་མེ་ཁྲོམ་སྐོར་གནང་དུས་ཙ་ནས་ང་ཚོའི་གི་གཟའ་མཇུག་སློབ་གྲྭའི་ཨ་བ་ཚོས་ཀྱི་མཚན་གཞུང་གང་ཚང་ལོ་ཀམ་ལགས་ཀྱིས་དབུ་ཁྲིད་གནང་ངས་ཞུ་གི་དེ་དེ་ཡང་སི་ལོ་གན་དེ་ཚོ་ཞུས་པ་རེད། དེའི་ཁ་ལ་བློ་ཚིམ་པོ་འདྲ་བྱུང་། སོ་སོ་ཡིན་ནའི་བློ་ཚིམ་པོ་བྱུང་། མི་མང་གིས་ཞེ་པོ་ཅིག་ཚུར་འདི་གནང་སོང་ཨ། ཡ་ལན་ཡག་པོ་ཞེ་པོ་ཅིག་གནང་སོང་། བྱས་ཙང་དེ་ཡང་བསྐྱར་ཅིག་ཞུས་ཆོག་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་༸གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་༸གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ཚོགས་གཙོ་ལགས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་ནི་དེ་ང་རང་ཚོའི་ཚོགས་བཅར་བ་ཚང་མ་ལ་ཐུགས་རྗེ་ཆེ་དང་། ཨ་ནི་ད་ལྟ་པོར་ལེན་གཞོན་ནུ་ཡང་འདི་ལ་ཡོད། ཨ་ནི་འདུག་སེ་ང་ཚོའི་གཏམ་བཤད་ཀྱི་ལེའུ་དེ་འདུག་སེ་གྲུབ་པ་ཡིན། ཨ་ནི་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་ས་གནས་མི་མང་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ ས་གནས་ཚང་མ་གིས་ད་བར་དུ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཚོ་ལ་ཨ་ནི་ང་ཚང་མ་སྐུ་ཕྲེང་ཐོག་གཞོན་ནུའི་འཐུས་ཤོར་དང་མི་མང་ལངས་གླུ་ཕུལ་ཡ་ཡིན། ཨ་ནི་གཞོན་ནུའི་འཐུས་ཤོར་ལྟ་བུ་མཚོན་བཞག་པ་ཡིན་ན་ང་རང་ཚོས་ད་བོད་མི་ཡོངས་ལ་རྒྱལ་ཞེན་བསྐྲུན་ཡ་གི་ཨ་ནི་འཐུས་ཤོར་དེ་ཆགས་བསྡད་ཡོད་རེད། དེ་ནང་ལོགས་ཀྱི་ཚིག་དང་དོན་དང་བཅས་པ་ཚང་མ་ཅིག་གནད་འགག་དང་ལྡན་པ་ཅིག་ཆགས་བསྡད་འདུག་ལབ་ཞུ་ཡ་ཡིན།